ང་ནི་བོད་གངས་ཅན་གྱི་ཡི་གེའི་བྱེད་པོ་ཐོན་མི་སམ་བྷོ་ཊ་ཞེས་པ་ཡིན། ང་ནི་དུས་རབས་བདུན་པའི་དུས་འགོ་བརྩམས་ཏེ། སྤྱི་ལོ་619ལོར་ལྷོ་གཉའ་བ་སྣང་གྲགས་ཀྱི་སྲས་སུ་འཁྲུངས་པ་ཡིན། ངའི་མིང་ཐོན་མི་སམ་བྷོ་ཊ་ཞེས་པའི་ཐོན་མི་ནི་རུས་དང་། སམ་ནི་ཡང་དག་པ། བྷོ་ཊ་ནི་བོད་ཞེས་པའི་དོན་ཡིན། དེ་ཡང་ས་མོ་གླང་གི་ལོ་སྟེ་སྤྱི་ལོ་629ལོར། ཆོས་རྒྱལ་སྲོང་བཙན་སྒམ་པོ་དགུང་ལོ་13དུ་ཕེབས་པའི་ཚེ། རྒྱལ་སྲིད་སྐྱོང་བའི་དགའ་སྟོན་གྱི་མཛད་སྒོ་རྒྱ་ཆེན་པོ་ཟིག་སྤེལ་བ་ན། ཤར་ན་རྒྱ་ནག་དང་ཁྲི་བརྟན། ལྷོ་ན་རྒྱ་གར་དང་ཁ་ཆེ། ནུབ་ན་སྟག་སྡེ་དང་གཟུགས་ཡིན། བྱང་ན་ཁྲོམ་ར་གེ་སར་ཏེ། མཐའ་བཞིའི་རྒྱལ་པོ་རིགས་ཀྱིས་བྱ་དང་སྐྱེས་འབུལ་གྱི་ཕོ་ཉ་ཡང་ཡང་མངགས་ནས། བོད་བཙན་པོའི་རྒྱལ་རབས་ལ་རྟེན་འབྲེལ་བྱས་ཡོད། དེས་མི་ཚད་ཀྱི་རྒྱལ་ཁམས་དེ་དག་གིས་རང་རང་གི་རྒྱལ་ཁམས་ཀྱི་ཡི་གེར་བཀོད་པའི་འཚམས་ཞུའི་འཕྲིན་ཡིག་ར། འཚམས་ཆས་སུ་རིན་ཐང་གཞལ་དུ་མེད་པའི་རྟེན་འདི་དང་འདི་ཡོད་དོ་ཞེས་སོ་སོའི་ཡི་གེར་བྲིས་ནས་བསྐུར་བའི་དུས་སུ། བོད་རང་ལ་ཡི་གེ་མེད་ནོ་གི། དེའི་སྐྱེལ་ལན་དང་འཕྲིན་ལན་ལ། རྒྱལ་ཁམས་དེ་དང་དེའི་ཡི་གེ་འབྲི་བའམ། ཡང་ན་ངག་འཕྲིན་ཙམ་ལས་བསྐུར་རྒྱུ་མ་བྱུང་ནོ་གི། བཙན་པོ་སྲོང་བཙན་སྒམ་པོའི་ཐུགས་ལ། རང་ཅག་བོད་ལ་ཡི་གེ་མེད་ནོ་དེས་རྒྱལ་སྲིད་ཀྱི་བྱ་བ་གང་ཡང་ལེགས་པར་བྱེད་མི་ཐུབ་པ་དང་། རྒྱལ་ཁམས་གཞན་གྱི་འཕྱ་བའི་གནས་སུ་ཡང་འགྱུར་ནོ་སྟབས་ཀྱིས། ད་ནི་རྒྱལ་ཁམས་གཞན་གྱི་ཡི་གེ་ལ་རག་མ་ལས་པར། བོད་རང་སྐད་དང་མཐུན་པའི་ཆོས་སྲིད་ཀྱི་གཙུག་ལག་རྣམ་གཉིས་ཀྱི་དོན་གསལ་བར་སྟོན་ཐུབ་ནོ་གི། ཡི་གེ་གི་རྣམ་གཞག་ཆ་ཚང་བ་ཟིག་ངེས་པར་དུ་དགོས་གི་བསམ་མས། ཐུགས་ཀྱི་དམ་བཅའ་བརྟན་པོ་བཅངས་ཟིག། དེའི་སྟབས་ཀྱིས་བཙན་པོ་སྲོང་བཙན་སྒམ་པོས་བོད་ཀྱི་རྒྱལ་ཁམས་ཆོས་བཞིན་སྐྱོང་བ་ལ། ཡི་གེ་ཟིག་ད་ངེས་པར་དུ་དགོས་གི་བསམ་མས། ཁོང་གི་བློན་པོའི་བུ་བློ་རྣོ་བ་16ལ་གསེར་གྱི་རྫོང་བ་དང་བཅས་རྒྱ་གར་དུ་བཏང་ན་ར། ལ་ལ་ལམ་བགྲོད་པ་ལ་འཇིགས་ནས་འགྲོ་མ་ཐུབ་ཟིག། ལ་ལ་རྒྱ་གར་དུ་སོང་ཚར་ཡང་བཙད་པ་གིས་ཤི་སོང་ཟིག། ལ་ལས་རྒྱ་སྐད་མ་ཤེས་ནོ་གི་ཕྱིར་ལོག་སོང་ཟིག། དེའི་ད་ལས་ཡང་བཙན་པོ་སྲོང་བཙན་སྒམ་པོས་བོད་ཁམས་ཀྱི་བུ་ཕྲུག་བློ་རྣོ་བ་བཙལ་བའི་དུས་སྐབས་ཟིག་ག། ལྷོ་གཉའ་བ་ནས་ཐོན་མི་སྣང་གྲགས་ཀྱི་བུ། སྐབས་དེར་ཕོ་ལོ་15ལོན་པའི་ང་ཐོན་མི་དང་འཕྲད་སོང་། དེའི་ད་ལས་བཙན་པོ་ཁོང་གིས་ང་ཁྱོད་རྒྱ་གར་དུ་ཡི་གེ་སློབ་ཏུ་འགྲོ་ཐུབ་བ་མི་ཐུབ་ཟེར་དྲིས་ད། ངས་བཙན་པོ་ཁོང་ང་ང་ཐོན་མི་མ་ཤི་ཕན་ཆད་དུ་ཆི་ཟིག་ག་མི་ཐུབ་ཟེར་བཙན་པོ་གི་བཀའ་དང་དུ་བླངས། དེ་ལྟར་བཙན་པོ་སྲོང་བཙན་སྒམ་པོ་དགུང་ལོ་17བཞེས་པ། ང་ཐོན་མི་སམ་བྷོ་ཊ་དགུང་ལོ་15ལོན་པའི་སྤྱི་ལོ་633ལོར་རྒྱ་གར་དུ་ཆས་འགོ་བརྩམས། བཙན་པོ་ཁོང་གིས་ཡང་ཕོ་ཉ་གི་འགོ་དཔོན་ན་སྟག་རོང་ལོ་ཕྱོགས་ཟེར་བ་ཟིག་བསྐོས། འཁོར་གཡོག་500ང་སྤྲད་ད། ངས་ཧ་ཅང་མང་བ་འདི་འདྲ་གི་ཅི་བྱེད། ཅིའི་འཚལ་ལོ་ཟེར་བཙན་པོ་བ་ཡར་ཞུས་ནོ་གི། བཙན་པོ་མཆོག་ནས་འཁོར་གཡོག་12ལ་མཁོ་ནོ་གི་ཆས་ཀ་ར། རྒྱ་གར་གྱི་བོ་དཔལ་རྒྱན་བྱེད་བི་ན་ལྷ་ཆོས་ལ་འཚམས་ཆས་ཀྱི་ངག་འཕྲིན་དང་བཅས་བརྫངས་ད། ལམ་དུ་ངི་ཆོའི་བལ་བོ་རྒྱལ་བོ་ཡང་འཚམས་ཆས་ཕུལ་བཏང་ནོ་གི། རྒྱལ་བོ་དེས་ཀྱང་ངི་ཆོ་བཙད་པ་ལ་ཕན་ནོ་གི་སྨན་ཀ་པར་དང་ཅི་གང་། ཙན་དན་གྱི་ཆུ་ལ་སོགས་པ་བསྩལ། ངི་ཆོས་ཡང་དེ་དག་བརྟེན་ནས་སོང་ནོ་གི། ལམ་དུ་དཀའ་ངལ་ཆེན་པོ་མ་བྱུང་བ་བདེ་བར་སྟོད་སོང་། ང་ཐོན་མི་བལ་ཡུལ་བརྒྱུད་ནས་རྒྱ་གར་ལྷོ་ཕྱོགས་བ་ཐོན་རྗེས། དེར་སྒྲ་དང་ཡིག་རིགས་དུ་མ་ལ་མཁས་པའི་བྲམ་ཟེ་ལི་བྱིན་སློབ་དཔོན་དུ་བསྟེན་ནས། ཡིག་རིགས་དུ་མ་ལ་སྦྱང་བ་ཤ་ཟད་རུས་ཟད་ཡས། དེ་ཡི་ད་ལས་བྲམ་ཟེ་གི་བཀའ་བཞིན་དུ། ངས་པཎྜི་ཏ་ལྷ་རིག་པའི་སེང་གེ་བསྟེན་ནས། སྒྲ་པར་ཎི་བ་དང་ཀ་ལ་བ། ཙནྡྲ་བ་དང་། རྟོགས་སླ་བ་རྒྱལ་པོའི་ལུགས་ཀྱི་བསྟན་བཅོས་ར། རྟོགས་དཀའ་བ་པཎྜི་ཏའི་ལུགས་ཀྱི་བསྟན་བཅོས་དུ་མ་དང་། སྤྱན་རས་གཟིགས་ཀྱི་མདོ་རྒྱུད་21དང་བཅས་པ་ལ་བསླབས་པ་ཡིན། ངས་རྒྱ་གར་གྱི་སློབ་གཉེར་སྐབས་སུ། སློབ་དཔོན་ལེགས་བྱིན་གྱིས་ཐོག་མཐའ་བར་གསུམ་དུ་བྱམས་སྙིང་རྗེ་ཆེན་མོས་ཀུན་ནས་གཟིགས་ནོ་གི་རྒྱུ་མཚན་གྱིས། ངའི་སློབ་གཉེར་ལ་འདི་དང་འདི་ཟེར་རྒྱུ་གི་འབྲས་བཟང་སྨིན་སོང་། དེའི་སྟབས་ཀྱིས་སློབ་གཉེར་བ་ཟིག་མཚོན་ན། དགེ་བའི་བཤེས་གཉེན་ཡ་མཚན་པ་ཟིག་འཕྲད་སོང་ཚེ། དེ་ནི་རང་གི་ཚེ་རབས་དུ་མ་ལ་བསགས་པའི་བསོད་ནམས་རྒྱ་ཆེན་པོ་གི་འབྲས་བུ་ཡིན་ནོ་གི། དེ་གཅེས་སྤྲས་མི་བྱེད་པའི་གནས་ལུགས་ཟིག་གང་ན་ཡོད། དེ་ཡིས་ད་ལས་ངས་རྒྱ་གར་ནས་ལོ་བདུན་ན་སློབ་གཉེར་ཡིན་ནོ་གི་རྫ་ནས་ང་ཕྱིར་བོད་དུ་ལོག་ངས་བོད་རང་གི་ཐ་སྙད་སོ་སོ་དང་གདངས་ཀྱི་ང་རོ་རྣམས་ལ་ལེགས་པར་དཔྱད་པ་བཏང་ངས་བོད་ཡིག་གསར་བཟོ་ཡེད་རྒྱུ་ཡིན་ལ། ལེགས་སྦྱར་གྱི་དབྱངས་16་ལས་ཨི་དང་ཨུ། ཨེ་དང་ཨོ་བཞིའི་དོད་དུ་ཀི་ཀི་ར་ཞབས་ཀྱུ། འགྲེང་བུ་ར་ན་རོ་བཞི་བཟོས་ཤིང་། ཨ་ཡིག་ལས་གཞན། ཨ། ཨི། ཨུ། རི། རུ། ལི། ལུ། ཨི། ཨོ། ཨ། ཨུ་རྣམས་བོད་ཀྱི་དབྱངས་ལ་མི་མཁོ་ནོ་གི་དོ་ར། གསལ་བྱེད་34་ལས་ག། ཛ། དྲ། ད་སྟེ་ཐི་གུ་ལྔ་ར། ཏྲ། ཋ། དྲ། ན། ཁ་སྟེ་ལོག་པ་ལྔ། ཐིའི་ཆ་ཡིག་ཀྱང་བོད་ཀྱི་གསལ་བྱེད་དུ་མི་མཁོ་ནོ་གི་ངས་དོར་བཏང་། དེ་ལྟར་ཤུལ་དུ་ལྷག་ནོ་23་ཡོད། དེའི་ཁ་བོད་དུ་ཉེ་བར་མཁོ་བའི་ཡི་གེ་ཅ་ཆ་ཇ་དང་ཞ་ས་འ་སྟེ་དྲུག་གསར་དུ་བསྣན་ནས་29་ར། བོད་ཡིག་གི་སྐབས་སུ་ལེགས་སྦྱར་ལྟར་ཀ་ལིའི་སྲོག་ཏུ་ཞུགས་པ་དང་མཚམས་སྦྱོར་བ་སོགས་དབྱངས་ཡིག་གི་བྱ་བ་སྒྲུབ་ཏུ་མེད་ནོ་གི། ཨ་ཡིག་གསལ་བྱེད་ཀྱི་མཐར་བཞག་གིས་གསལ་བྱེད་30་བཟོས། དེ་ནས་དེ་ལ་ཡང་སྔོན་འཇུག་ལྔ་དང་རྗེས་འཇུག་10། ཡང་འཇུག་གཉིས། ར་ལ་ས་སྟེ་མགོ་ཅན་གསུམ་དང་། ཡ་ར་ལ་ཝ་སྟེ་འདོགས་ཅན་བཞི་རྣམས་རེ་རེ་བཞིན་གཏན་ན་ཕབ་པས་བོད་ཀྱི་ཡི་གེ་འདི་ཉིད་བཟོས་པ་ཡིན། དེ་ནས་བཙན་པོ་སྲོང་བཙན་སྒམ་པོས་ང་ལ་དགའ་སྟོན་བློ་མི་ཤོང་བ་ཟིག་མཛད་ཐལ། བོད་བློན་འབངས་རྣམས་ཀྱིས་བོད་ཡིག་ལེགས་པར་སྦྱང་བར་སྐུལ་ལྕག་བྱ་བའི་ཕྱིར་དུ། བཙན་པོ་སྲོང་བཙན་སྒམ་པོ་རང་ཉིད་ནས་ང་སློབ་དཔོན་དུ་བསྟེན་ནས་ལྷ་སའི་ཕ་བོང་གི་སྐུ་མཁར་མ་རུ་ཞེས་བྱ་བར་ལོ་གསུམ་ནས་བཞི་ཙམ་མ་ཐམས་ཅད་ཀྱི་སྒོ་ནས་བོད་ཡིག་འབྲི་ཀློག་པ་སྦྱངས། དེ་བཞིན་དུ་བློན་འབངས་ཀུན་གྱིས་ཀྱང་རྒྱལ་པོའི་བཀའ་བཞིན་དུ་སྒྲ་དང་ཡི་གེ་ལ་གུས་རྟག་བརྩོན་པའི་སྦྱང་བ་རྒྱ་ཆེར་ཡིན་ལ། དེའི་ཚེ་ང་ཐོན་མི་སམ་བྷོ་ཊ་ལ་རྒྱལ་པོའི་གུས་རྟག་དང་སྲི་ཞུ་བློ་མི་ཤོང་བ་མཛད་ལས་སློབ་དཔོན་ཟེར་མཚན་ཡང་གནང་ང་། ད་རུང་བོད་ཡིག་གསར་བཟོ་ཡིན་ནོ་གི་ཕྱག་རྗེས་ལ་གཟེངས་བསྟོད་བྱེད་པའི་ཕྱིར་དུ། བོད་ཕྲུག་མཛངས་མི་རིམ་བྱོན་བདུན་བྱུང་བ་ལས་ང་དེའི་གྲས་ཀྱི་མཛངས་མི་བཞི་བར་བསྔགས། ཡིན་ན་ཡང་དཔའ་བོའི་གཙུག་ལག་ཕྲེང་བ་ལྟ་བུ། བོད་ཕྲུག་མཛངས་མའི་མི་བདུན་གྱི་བཞི་བར་ཐོན་མི་བགྲངས་མོད་ཀྱང་དེ་ཀུན་མཚུངས་པ་མ་ཡིན་ཏེ། མཁན་པོ་ལོ་ཙཱའི་ཐོག་མ་འདི་བཀའ་དྲིན་བོད་ཀྱི་ཇི་ལྟར་འཁོར་ཟེར་མཁན་ཡང་ཡོད་གི། བཙན་པོ་སྲོང་བཙན་སྒམ་པོས་ང་བསྙེན་བཀུར་བྱས་དྲགས་ནོ་གི་སྟབས་ཀྱིས། སྐབས་ཟིག་ནས་བློན་པོ་འགའ་གིས་བློ་མ་བབས། རྒྱལ་པོ་འབངས་ལ་འདི་ལྟར་བཀུར་བ་མི་རིགས་སོ་ཟེར་ལྐོག་ལབ་ཡེད་གོ་ནོ་ངས་གོ་མྱོང་། ཉིན་ཟིག་རྒྱལ་པོ་གྲལ་གི་གོང་ན་བཞུགས། བློན་པོ་ཆེ་དགུ་རྣམས་ཀྱིས་མཐའ་བསྐོར་བའི་དབུས་སུ་ང་ཐོན་མི་ཡར་ར་ལངས་ངས་ཕྲག་དོག་འཇོམས་པའི་གླུ་དབྱངས་མཆི་མ་བསྐུལ་བའི་ང་རོ་དང་བཅས་འདི་ལྟར་བླངས་ཡོད། དྲིན་ཆེན་བློན་པོ་ཐོན་མི་ངས། ལྷ་མི་བགྲོད་པར་དཀའ་བའི་རྒྱ་གར་དུ། ལས་ཚ་གྲང་ཆེ་ཡང་དཀའ་བ་སྤྱད། ཁོང་གིས་བ་བྲམ་ཟེ་ལུས་སྦྱིན་ལ། ཡུལ་གུས་པའི་ཚུལ་ཆེན་མོ་གིས་ཞེས། ནོར་རིན་ཆེན་གསེར་གྱི་ཕྱག། ངས་དེ་ཡི་གླུ་བླངས་ནོ་གི། ཕྲག་དོག་བྱེད་པའི་བློན་པོ་རྣམས་གཅིག་གིས་གཅིག་ག་བལྟས། ངས་གང་བཤད་ཐམས་ཅད་འདིའི་སྲས་རྣོན་པོ་གནད་ལ་ཕོག་པ་བཞིན་དུ་གྱུར་བཏང་ནོ་གི། ཁུ་ཆོའི་འགྲན་སེམས་ཞི་ཡིས་ངའི་བཀའ་དྲིན་རྣམས་ཚོར་ནས། བཀུར་བའི་རྣམ་འགྱུར་བསྟན་ཡོང་། བོད་ཡིག་གསར་བཟོ་ཡེད་རྗེས་ངས་ལོ་ཙཱའི་ལས་འབད་པ་ཡེད་ནི་ཡིན། ངས་ལོ་ཙཱ་ཡེད་ནོ་གི་ཆོས་ལ་ཡང་སྤྱན་རས་གཟིགས་ཀྱི་མདོ་རྒྱུད་21་ར། འདུས་པ་རིན་པོ་ཆེའི་གཟུངས། མདོ་ཏིང་ངེ་འཛིན་རྒྱལ་པོ། མདོ་སྡེ་དཀོན་མཆོག་སྤྲིན། དམ་པ་ཏོག་དཀར་གྱི་མདོ། དགེ་བ་བཅུས་གྲགས་པ་རྣམས་ཡོད། དེ་ལྟར་བོད་གངས་ཅན་གྱི་ལྗོངས་འདིར། ངས་བོད་ཀྱི་རང་སྐད་དང་མཐུན་པའི་ཡི་གེ་གསར་བཟོ་ལེགས་པར་འགྲུབ་པ་ནས་བཟུང་། མིག་རྒྱང་རིང་བའི་ཆོས་རྒྱལ་སྲོང་བཙན་སྒམ་པོས་རྒྱ་དཀར་ནག་སོག་སེ་རོ་སོགས་ཀྱི་སློབ་དཔོན་མང་བོ་གདན་དྲངས་ནས། བོད་གངས་རིའི་ལྗོངས་ལ་རིག་གནས་ཀྱི་ཉི་ཟླ་གསལ་བར་མཛད། ལྷག་པར་དུ་སློབ་དཔོན་ཀུ་ས་ར་དང་། བྲམ་ཟེ་ཤིང་ཀ་ར། ཁ་ཆེ་ཏ་ནི། བལ་པོའི་ཤི་ལ་མན་ཛི། རྒྱ་ནག་ཧ་ཤང་མ་ཧ་དེ་བ་དང་། ང་ཐོན་མི་དང་ངའི་སློབ་མ་དྷརྨ་གོ་ཁ། ལྷ་ལུང་རྡོ་རྗེ་དཔལ་སོགས་གདན་འཛོམས་ནས། གསུང་རབ་བོད་ཀྱི་སྐད་དུ་བསྒྱུར་བའི་ལས་ཀྱི་གྲྭ་ཐོག་མར་བཙུགས། བོད་ཁ་བ་ཅན་གྱི་ལྗོངས་འདིར། མི་རྣམས་ཀྱིས་ང་ནི་མ་རིག་རྨོངས་པའི་དྲི་མ་བསལ་བར་མཛད་ཅིང་། རིག་པའི་གནས་ལ་མཁས་པའི་སློབ་དཔོན་ཆེན་མོ་མང་དུ་བྱུང་བའི་ནང་གི་ཨང་དང་པོར་བགྲངས། ནང་བསྟན་གསུང་རབ་བོད་དུ་བསྒྱུར་མཁན། སྐད་གཉིས་སྨྲ་བའི་ལོ་ཙཱ་བ་རྣམས་ཀྱི་དང་པོ་ཡང་བགྲངས། བཙན་པོ་སྲོང་བཙན་སྒམ་པོའི་སློབ་དཔོན་ཡང་ཡིན་གསུངས། དེ་དག་ཐམས་ཅད་ཀྱིས་ འདས་པའི་ལོ་རྒྱུས་ཀྱི་གཟི་མདངས་མཚོན་པ་ལས་གཞན་ནི་མཚོན་ཐབས་བྲལ་ནོ་གི། ངའི་བུ་རབས་ཚ་རྒྱུད་ལགས། ཁྱེད་ཅག་གིས་བླ་སྲོག་ལྟ་བུའི་སྐད་ཡིག་འདི་ཉིད་སྙིང་འཛིང་འཛིང་དང་དཔའ་ངར་ངར་གྱིས་དམ་པོར་འཛིན་རྒྱུའི་རེ་བ་སྙིང་ནས་ཞུ། སྡུག་བསྔལ་བརྒྱ་ཕྲག་སྟོང་ཕྲག་ལས་སྐད་ཡིག་ཉམས་པ་བཟོད་པར་དཀའ་ནོ་གི། ཁྱེད་ཅག་ལ་དེ་འདྲའི་ན་ཟུག་ཡོད་པར་སྨོན། ཟླ་བ་མཁའ་འགྲོ་ཞིག་ལ་གངས་རིའི་ལས་དབང་བཅོལ་ཡོད། ཁ་བའི་རྣམ་ཤེས་འཁྱམ་པོ་སྐྱིད་སྡུག་ཁྱོད་ལ་རེ་ལས། ཟླ་བ་མཁའ་འགྲོ།